The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150་བོད་ཟླ་8་པའི་ཚེས་20་དང་ཕྱི་ལོ་2023་གྱི་ཕྱི་ཟླ་10་པའི་ཚེས་4་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་ནང་པ་གཙོ་བོར་གྱུར་པའི་ཕྱི་ནང་གི་ཆོས་ཞུ་བ་རྣམས་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་གནང་མཛད་པའི་གནས་ཚུལ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལྷོ་ཨ་མི་རི་ཀའི་ཡུལ་ཁག་ལ་ཕྱོགས་བསྐྱོད་ཕེབས་པའི་གནས་ཚུལ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་གནས་དབྱུང་བཏང་བའི་གནས་ཚུལ་སོགས་ཞུ་རྒྱུ་ཡིན་པ་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་བོད་དོན་གནང་རྒྱུ་མཐུན་ཚོགས་ཀྱིས་གསོལ་འདེབས་ཞུས་པ་ལྟར། དེ་རིང་ཕྱི་ཚེས་4་ཉིན་མོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་ཆོས་ཞུ་བ་རྣམས་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་གནང་མཛད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་སོགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་4་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐའེ་ཝན་གཙོ་བོ་གྱུར་པའི་ཕྱི་ནང་གི་ཆོས་ཞུ་བ་རྣམས་ལ་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་གནང་མཛད་སོང་། སྐབས་དེར་༸གོང་ས་མཆོག་གིས་བོད་གངས་ཅན་གྱི་སྐྱེ་འགྲོ་ཚང་མ་ཆུང་བྱིས་པའི་དུས་ནས་མ་ཎི་འདོན་ཤེས་མཁན་ཞིག་ཆགས་ཀྱི་ཡོད་པ་མ་ཟད། དམིགས་བསལ་གྱི་སྤྱན་རས་གཟིགས་དང་འབྲེལ་བ་ཡོད་མཁན་ཞིག་ཆགས་ཀྱི་ཡོད་སྟབས། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས་སོ་སོ་རང་ཉིད་ཀྱི་སེམས་ལ་སྙིང་རྗེའི་བློ་ཡག་པོ་ཞིག་སྐྱེ་ཐུབ་པ་བྱུང་ན་སེམས་ལ་ཞི་བདེ་ཡོང་བ་གསུངས་གནང་བ་དང་སྦྲགས། བོད་གངས་ཅན་གྱི་ལྗོངས་ལ་ཨ་ནི་བར་སྐབས་ཅིག་རྒྱ་མི་གུང་ཁྲན་གྱིས་ཨ་ནི་གཅིག་གི་བསམ་བློ་སྦུག་སུབ་དོག་པོ་ཞེ་པོ་གཅིག་གི་ཐོག་ནས་ཨ་ནི་ད་གང་ལྟར་ཆོས་ལ་ཡ་དམ་དྲག་རུ་བྱས་པ་རེད་དེ་ཁོ་བྱེད་ཐུབ་ཡ་ཡོད་མ་རེད་ལ། ད་དེ་རིང་ཁ་སང་རྒྱ་ནག་རང་གི་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་ཆ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་ཧོར་བོད་གསུམ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་འོད་ཟེར་འཕྲོ་བསྡད་ཡ་ཅེས་བྱས་འདུག་ས་རེད། དེ་བཞིན་མགོན་པོ་མཆོག་ནས་སེམས་ཞི་བདེ་ལྡན་པ་ཞིག་བྱུང་ན་མི་ཚེ་དོན་དང་ལྡན་པ་ཞིག་ཡོང་རྒྱུ་ཡིན་པ་དང་། གང་ཟག་ཕན་ཚུན་དབར་བརྩེ་བའི་འབྲེལ་བ་ཡག་པོ་བྱུང་ན་འཛམ་བུ་གླིང་ཞི་བདེ་ཞེས་པ་འདི་ཡོང་རྒྱུ་ཡིན་པ་བཀའ་གནང་བ་དང་འབྲེལ། ང་ཚོ་ལོ་རྒྱུས་ཀྱི་ཐོག་འདུག་བལྟས་ཡིན་དུས་ཙང་ནས་ང་ཚོ་བོད་མི་རིགས་འདི་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེ་རེ་ལ་ཅིག་གི་སེམས་པ་བཟང་པོ་བྱེད་ཡ་ལ་དམིགས་བསལ་གྱི་ག་སོ་རེ་བག་ཆགས་ཡོད་བསྡད་པ་རེ་ཆགས་འདུག་ག་ས་ད་ད་དུང་ཡང་ཚང་མ་ལོག་གི་ཨེ་རེད། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་མུ་མཐུད་ནས་ཨེ་ནི། ཉིན་མཚན་དུས་ཀུན་ཏུ་བྱང་ཆུབ་ཀྱི་སེམས་སེམས་པ་བཟང་པོ་བྱེད་ཡ་དེ་བྱུང་ན་ང་ཚོ་ད་ཉམས་ལེན་བྱེད་ཡ་གཙོ་བོ་ཅིག་རེད་ཤག་ཨ་ནི་ཚང་མས་དགོངས་འཆར་གནང་ཤོག་ཨ། གཞི་རྩའི་ད་རེས་ཀྱི་ཉིན་གསུམ་གྱི་ཆོས་འབྲེལ་སྐབས་ཐའེ་ཝན་དང་ཝེ་ནམ་ནས་ཆོས་ཞུ་བ་1500་ལྷག་དང་། གཞན་རྒྱལ་ཁབ་ཁག་60་ལྷག་ནས་ཕྱི་ནང་གི་དད་ལྡན་ཆོས་ཞུ་བ་དེབ་འགོད་བྱེད་མཁན་5600་ལྷག་བྱུང་ཡོད་པ་རེད་འདུག་ལ། དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེ་གཞུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིང་མིན་ཕྱི་ཟླ་10་པའི་ཚེས་11་དང་12་ཉིན་གཉིས་ཀྱི་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་གི་དཔལ་འབྱོར་རྩེད་ཐང་དུ་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བྷར་ཛིལ་གྱི་སའོ་པའོ་ལོ་གྲོང་ཁྱེར་གྱི་སྤྱི་ཁྱབ་དང་ད་ནང་བཞིན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་མཇལ་འཕྲད་གནང་སྟེ་བོད་དོན་སྐོར་ལ་གླེང་སློང་གནང་ཡོད་པ་དང་། དེའི་རྗེས་སུ་དབུས་དང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཅིག་ལ་ཕྱོགས་བསྐྱོད་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། སྤྱི་ཟླ་10་པའི་ཚེས་1་ནས་བཟུང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་སྐོར་སྐྱོད་འགོ་བཙུགས་ཡོད་པ་རེད། ཐོག་མར་ལེ་ཊིན་ཨ་མི་རི་ཀའམ་དབུས་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ནས་རྒྱལ་ཁབ་ཆེ་ཤོས་དང་ཤུགས་རྐྱེན་ཆེ་ཤོས་བྷ་ར་ཛིལ་ནས་ཆིབས་བསྒྱུར་འགོ་བཙུགས་པའི་སྐབས་སུ་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་བྷ་ར་ཛིལ་བོད་ཁང་གི་བླ་མ་རིན་ཆེན་ལགས། བོད་དོན་རྒྱབ་སྐྱོར་བ་སན་ཏྲ་ཨི་རིག་སན་དང་ཌེ་ནེལ་སི་མོན་ཊོ་བཅས་ཀྱིས་སའོ་པའོ་ལོའི་གནམ་ཐང་ནས་ཕེབས་བསུ་ཞུས་འདུག་ཉི་མ་དང་པོར་གྲོང་ཁྱེར་སའོ་པའོ་ལོ་རུ་ལོན་ཇེ་ཝི་ཊི་ཟེར་བའི་ལྷན་ཚོགས་ལ་ཕེབས་ཡོད་པ་དང་། ལྷན་ཚོགས་དེའི་ཚོགས་གཙོ་དང་ལྷན་ཚོགས་བཙུགས་མཁན་དང་མཉམ་དུ་བོད་དོན་སྐོར་གྲོས་བསྡུར་གནང་འདུག་གཞན་ཡང་བྷ་ར་ཛིལ་དུ་རྟེན་གཞི་བྱས་པ་བོད་ཁང་ལ་ཕེབས་པ་དང་། རྒྱ་གར་གྱི་དྲ་ཐོག་གསར་ཁང་ཨིན་ཌི་ཡན་ཨའི་ཟེར་བའི་བྷ་ར་ཛིལ་ཁྱབ་ཁོངས་ཀྱི་གསར་འགོད་པའི་བཅར་འདྲིར་དང་ལེན་གནང་ཡོད་པ་རེད། ཕྱི་ཚེས་2་ཉིན་མོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སའོ་པོ་ལོའི་མངའ་སྡེའི་གྲོས་ཚོགས་སུ་ཕེབས་བསུ་ཞུས་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་ཨན་ཌྲེ་ཌོ་པྲ་ཌོ་དང་ཚོགས་གཞོན་རྣམ་གཉིས་ཀྱིས་ཕེབས་བསུ་སྣེ་ལེན་གནང་བ་ལ་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཕེབས་བསུ་གནང་བ་དེ་ཡིས་བོད་ནང་ལ་མཚོན་ན་རེ་བའི་བརྡ་ལན་ཞིག་ཏུ་གྱུར་ཡོད་རེད་ཅེས་གསུངས་འདུག། ལྷོ་ཨ་མི་རི་ཀའི་ཁུལ་གྱི་བྷྲ་ཛིལ་ནང་གི་གཞུང་འབྲེལ་སྐོར་སྐྱོད་ཀྱི་ཉིན་གཉིས་པའི་མཛད་རིམ་སྐོར་ལ་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་སན་པོ་ལོ་མངའ་སྡེ་གི་གྲོས་ཚོགས་ནང་ལ་གྲོས་ཚོགས་ཚོགས་གཙོ་ཨ་ནི་ཚོགས་གཞོན་དེ་མིན་གྱི་ད་ལྟ་International Foreign Affair གི་ཕྱི་སྲིད་ཀྱི་ཨ་ནི་བློན་ཆེན་ང་ཚོ་དེ་Secretary ལ་རེད། ད་ལྟ་བློན་ཆེན་བྱས་དེ་མིན་གྱི་ཨ་ནི་བོད་དོན་ཚོགས་པ་ད་ང་ཚོ་དེ་པར་ཊི་ལབ་ར་པར་ཊི་གསུམ་གྱི་ཨ་ནི་ཚོགས་མི་སྐུ་ཚབ་བྱས་ནས་ང་ཚོ་མཇལ་འཕྲད་ཞུས་བྱས་ཨ་ནི་དེ་བོད་དོན་སྒང་ལ་རྒྱབ་སྐྱོར་གནང་ཡ་ཨ་ནི་མ་འོངས་པ་ཨ་རིའི་གཞུང་ལ་བོད་དོན་སྐོར་ལ་རྒྱབ་སྐྱོར་ག་རེ་གནང་འབྲེལ་མཐུད་གནང་ཡ་དེ་དེ་འདྲའི་གི་སྐོར་དང་ཨ་ནི་སྐུ་ངོ་སྲིད་སྐྱོང་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཐུགས་ཀྱི་དགོངས་གཞི་བཞི་དང་དེ་མིན་གྱི་བོད་ཀྱི་ཁོར་ཡུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ད་ལྟའི་གནས་སྟངས་ག་རེ་ཡིན་པ་དེ་ཚང་མ་སྒང་ལ་བཀའ་སློབ་གནང་སོང་། དེ་ནང་བཞིན་གྱི་རེ་འདུན་ལ་འོ་ར་ད་ཅིག་མཐུན་འགྱུར་གནང་ཡ་གི་འབོད་སྐུལ་ཁག་ཡང་ཞུས་སོང་། ང་ཚོ་ཅིག་རྩ་དོན་སྒང་ལ་རྒྱབ་སྐྱོར་གནང་ཡ་དེ་བྱས་ཡ་ཁ་སང་ན་བྷྲ་ཛིལ་དེ་རྒྱ་ནག་དང་མཉམ་དུ་ཚོང་འབྲེལ་ཆེ་ཤོས་ཅིག་ཡིན་ཙང་དེ་གི་ད་ཅིག་རྒྱ་ནག་མཉམ་དུ་ཚོང་འབྲེལ་གནང་ན་ཨ་ནི་ང་ཚོ་བོད་དོན་སྐོར་ལ་མཚམས་མཚམས་བཀའ་མོལ་གནང་རོགས་གནང་ཞུ་ཡ་ད་དེ་འདྲའི་སྒང་ལ་སྐད་དེ་སྐུ་ངོ་གིས་ཤུགས་ཆེན་པོ་འབོད་སྐུལ་ཞུས་གནང་སོང་ཞུ་ཡ་ཡིན། ཕྱི་ཚེས་2་ཉིན་མོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སའོ་པོ་ལོའི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ། ཆབ་སྲིད་ཚོགས་པ་གསུམ་གྱི་སྐུ་ཚབ་དང་མཇལ་འཕྲད་ཞུས་པའི་སྐབས་ལ། བྷྲ་ཛིལ་གཞུང་གིས་རྒྱ་ནག་དང་མཉམ་དུ་ཚོང་བརྒྱབ་པའི་སྐབས་ལ་བོད་དོན་སྐོར་ལ་གླེང་སློང་གནང་དགོས་པ་རེ་སྐུལ་ཞུས་འདུག། སྲིད་སྐྱོང་མཆོག་གིས་ལེ་ཏིན་ཨ་མི་རི་ཀའི་ཁུལ་གྱི་སྐོར་སྐྱོད་དང་པོ་བྷྲ་ཛིལ་གྱི་མཛད་རིམ་ཁག་ལེགས་པར་གྲུབ་པའི་རྗེས་ལ། ཁོ་ལོམ་བི་ཡ་དང་མེག་སི་ཀོ་ལ་སྐོར་སྐྱོད་གནང་དང་གནང་མུས་ཡིན་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་འདི་ལོ་2023་གྱི་ནོ་བེལ་གཟེངས་རྟགས་ཀྱི་གསོ་བ་རིག་པའི་བྱ་དགའ་དེ་ཀོ་བིད་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཕན་ནུས་ལྡན་པ་དེ་བཟོ་སྒྲུབ་ཀྱི་འཕྲུལ་ལས་རིག་རྩལ་གྱི་ཐོག་ལ་ལས་དོན་གནང་མཁན་ཨ་མི་རི་ཀ་དང་ཧང་གེ་རི་ཡུལ་གྱི་སྨན་པ་གཉིས་ལ་ཕུལ་ཡོད་པ་དང་། ད་ནང་བཞིན་ནོ་བེལ་རྫས་སྦྱོར་རིག་པའི་བྱ་དགའ་དེ་ཡང་ཨ་མི་རི་ཀའི་ཚན་རིག་པ་གསུམ་ལ་གནང་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། དེ་ཡང་མོ་ཌར་ན་དང་ཕའི་ཛར་བྷའི་ཡོ་ཨེན་ཊེག་སྨན་རྫས་བཟོ་ཚོང་ཁང་གཉིས་ཀྱིས་ཏོག་དབྱིབས་ནད་རིམས་འགོག་ཐབས་ཀྱི་སྨན་ཁབ་བཟོ་རྒྱུར་འཕྲུལ་ལས་རིག་རྩལ་གཙོ་བོ་དེ་ནི་mRNA་ཞེས་པ་དེ་ཡིན་པ་རེད། ཧང་གེ་རིའི་སྨན་པ་ཁ་ཏེ་ལིན་ཁ་རི་ཀོ་དང་ཨ་མི་རི་ཀའི་སྨན་པ་ཌྲིའུ་ཝའི་སི་མན་རྣམ་གཉིས་ཀྱིས་ཕྱི་ལོ་1990་གོ་གྲངས་ཀྱི་འགོ་སྟོད་ནས་བཟུང་mRNA་འཕྲུལ་ལས་རིག་རྩལ་འདིའི་ཐོག་ལ་ཉམས་ཞིབ་ཀྱི་ལས་དོན་དེ་དག་འགོ་འཛུགས་གནང་ཡོད་པ་རེད། སུའེ་ཌེན་དུ་རྟེན་གཞི་བྱས་པའི་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་mRNA་འཕྲུལ་ལས་རིག་རྩལ་འདི་ནི་དེང་རབས་ཀྱི་དུས་སྐབས་འདིའི་ནང་ལ་འགྲོ་བ་མིའི་འཕྲོད་བསྟེན་གྱི་ཐོག་ལ་གནོད་འཚེའི་ཉེན་ཁ་ཆེ་ཤོས་ཤིག་ཕམ་ཉེས་གཏོང་རྒྱུར་ཕན་ནུས་ཧ་ཅང་ཆེན་པོ་བྱུང་ཡོད་ཅེས་བསྔགས་བརྗོད་གནང་ཡོད་པ་རེད། mRNA་སྨན་ཁབ་འདི་དང་མཉམ་དུ་ཀོ་བིད་ཏོག་ནད་ཀྱི་སྨན་ཁབ་གཞན་པ་ཁག་བཅས་ཏོག་ནད་སྔོན་འགོག་གི་སྨན་ཁབ་དུང་ཕྱུར་3་ལྷག་ཙམ་ཞིག་བེད་སྤྱོད་བྱས་ཡོད་པ་རེད། སྨན་ཁབ་འདི་དག་གི་ནུས་པ་ལ་བརྟེན་ནས་མི་ས་ཡ་མང་པོའི་ཚེ་སྲོག་བསྐྱབས་པ་དང་། ཀོ་བིད་ཏོག་ནད་ཀྱི་ནད་གཞི་ལྕི་བོ་སྔོན་འགོག་དང་། འགྲོ་བ་མིའི་སྤྱི་ཚོགས་འདི་བསྐྱར་དུ་འཚོ་གནས་རྒྱུན་འཛིན་བྱ་རྒྱུར་ཕན་ནུས་ཆེན་པོ་བྱུང་ཡོད་རེད། དེ་ཡང་ཚན་རིག་པ་ཚོས་བརྗོད་དོན་དུ་mRNA་རིག་རྩལ་འདི་ཡིས་ཏོག་དབྱིབས་ནད་རིམས་ལྟ་བུའི་སྟེང་དུ་ཡོད་པའི་འཚོ་བྱེད་ཀྱི་ཕྲ་གཟུགས་དེ་དག་ལ་ཁ་གཏད་སྐྱེ་ལྡན་ཕྲ་གཟུགས་བཟོས་ནས་ནད་གཞི་འདི་ལ་བཅོས་ཐབས་ཤིག་ཡིན་པ་འདི་ཡིས་འབྱུང་འགྱུར་ནད་འབུ་དངོས་ཕྲན་ཞིག་ལ་གདོང་ལེན་བྱེད་རྒྱུའི་ནུས་པ་བསྐྲུན་ཐུབ་ཀྱི་ཡོད་པ་རེད། ཨ་མི་རི་ཀ་དང་ཧང་གེ་རིའི་ཚན་རིག་པ་ཁ་རི་ཀོ་དང་ཝའི་སི་མན་རྣམ་གཉིས་ཀྱིས་ཕྱི་ལོ་2005་ཡི་ནང་ལ་mRNA་རིག་རྩལ་འདིའི་ཐོག་ལ་ཉམས་ཞིབ་ཀྱི་ལས་རིམ་དེ་དག་འགོ་འཛུགས་གནང་སྟེ་ཐུན་མོང་གི་གྲུབ་འབྲས་བཟང་པོ་འདི་བྱུང་ཡོད་པ་རེད། ཁེ་ཐ་ལིན་ཁ་རི་ཀོ་གིས་གསུངས་དོན། He and Drew Weissman, who received the ངོས་རང་དང་ཌྲིའུ་གཉིས་ཀྱིས་mRNA་རིག་རྩལ་འདིའི་ངོ་བོ་གཉིས་ཀྱི་ཐོག་ལ་ལས་དོན་མཉམ་འབྲེལ་བྱས་པའི་བརྒྱུད་ནས་ཕན་ཚུན་ནས་ཤེས་བྱ་ལེན་རེས་བྱས་ནས་mRNA་རིག་རྩལ་གྱི་སྨན་ཁབ་འདི་བཟོ་ཐུབ་ཡོད། ཡང་སྨན་པ་ཌྲིའུ་ཝའི་སི་མན་གྱིས་mRNA་རིག་རྩལ་གྱི་སྨན་ཁབ་འདི་མ་འོངས་པ་ལ་ནུས་པ་ཧ་ཅང་ཆེན་པོ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། ང་ཚོ་གཉིས་ཀྱིས་ལོ་མང་གི་རིང་ལ་mRNA་རིག་རྩལ་འདིའི་ནུས་པ་ལ་ཉམས་ཞིབ་བྱས་པའི་གྲུབ་འབྲས་འདི་ད་ལྟ་བྱུང་བཞིན་པ་རེད། ད་ཆ་སྨན་ཁབ་འདི་ཕན་ནུས་ཡོད་པ་དང་སྔོན་འགོག་སྨན་ཁབ་གཞན་ལས་ཕན་ནུས་ཆེ་བ་ཡོད་པ་ཤེས་རྟོགས་བྱུང་བའི་རྗེས་ལ། འཕྲུལ་ལས་རིག་རྩལ་འདིའི་ནུས་ཤུགས་ཇེ་ཆེར་གཏོང་རྒྱུར་སྐུལ་འདེད་ཆེན་པོ་ཞིག་ཡོང་ངེས་རེད། དེང་སྐབས་ཚན་རིག་པ་རྣམས་ཀྱིས་mRNA་འཕྲུལ་ལས་རིག་རྩལ་འདི་ཡིས་འབྱུང་འགྱུར་སྐྲན་ནད་ལྟ་བུ་བཅོས་ཐབས་སུ་བེད་སྤྱོད་བྱེད་པའི་རེ་བ་ཡང་བྱེད་ཀྱི་ཡོད་པ་རེད། དེའི་བར་ན་སྨན་པ་ཁ་རི་ཀོ་དང་ཝའི་སི་མན་རྣམ་གཉིས་ཐུན་མོང་ལ་ཨ་སྒོར་ས་ཡ་1་གི་བྱ་དགའ་གནང་གི་ཡོད་པ་དང་། འདི་ལོའི་ནང་ལ་རྒྱལ་ས་སི་ཊོག་ཧོམ་དུ་མཛད་སྒོ་དངོས་གཞིའི་ཐོག་ལ་གཟེངས་རྟགས་དེ་འབུལ་བཞེས་གནང་རྒྱུ་ཡིན་པ་རེད། ཡང་དེའི་བར་ན་འདི་ལོའི་ནོ་བེལ་གཟེངས་རྟགས་ཀྱི་དངོས་ཁམས་རིག་པའི་བྱ་དགའ་དེ་དུས་ཡུན་སྐར་ཆ་གཅིག་གི་ནང་ལ་རྡུལ་ཕྲན་གྱི་ནང་ལ་གློག་རྡུལ་ཕྲ་གཟུགས་ཤིག་རྙེད་སོན་བྱུང་བའི་གྲུབ་འབྲས་འདིའི་ཐོག་ལ་ཚན་རིག་པ་གསུམ་ལ་བྱ་དགའ་འདི་གནང་གི་ཡོད་པ་རེད། དངོས་ཁམས་རིག་པའི་བྱ་དགའ་དེ་ཐོབ་མཁན་གྱི་ཚན་རིག་པ་གསུམ་པོ་དེ་དག་ནི་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་གཙུག་ལག་སློབ་གྲྭའི་ཕེ་རི་ཨ་གོ་སི་ཐི་ནི་དང་། འཇར་མ་ནིའི་ལུཌ་ཝིག་མེག་སི་མི་ལན་གཙུག་ལག་སློབ་གྲྭའི་ཧྥ་རན་སི་ཁ་རོ་སི་དང་། སུའེ་ཏན་གྱི་ལུན་ཌི་གཙུག་ལག་སློབ་གྲྭའི་དགེ་རྒན་ཨན་ཧུའེ་ལར་བཅས་ཡིན་པ་རེད། གློག་རྡུལ་ཕྲ་རབ་འདི་དག་ནི་དངོས་ཁམས་ཀྱི་ནང་ལ་ཧ་ཅང་མགྱོགས་མྱུར་འགྱུར་བཞིན་པའི་རྐྱེན་གྱིས་མི་རྣམས་ཀྱིས་ངོས་བཟུང་མི་ཐུབ་པར་བརྟེན། ད་རེས་ཚན་རིག་པ་རྣམས་ཀྱིས་གློག་རྡུལ་གྱི་ཕྲ་གཟུགས་ཀྱི་སྣང་ཚུལ་ཞིག་ཡུན་ཙམ་མཐོང་བའི་ཚན་རིག་གི་གྲུབ་འབྲས་འདི་ནི་རྡུལ་ཕྲན་གྱི་ནང་ལ་གློག་རྡུལ་འགྱུར་ཚུལ་མཐོང་ཐུབ་པའི་ཐོག་ནས། ཚན་རིག་པ་རྣམས་ཀྱིས་དངོས་ཁམས་རིག་པ་དང་འཇིག་རྟེན་ཁམས་འདིའི་ངོ་བོ་འཚོལ་ཞིབ་ཀྱི་ནང་ལ་འབྱུང་འགྱུར་དངོས་ཡོད་ལག་ལེན་གྱི་བེད་སྤྱོད་མང་པོ་ཞིག་ཡོང་སྲིད་པའི་ཚོད་དཔག་གནང་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མའི་ཚོགས་གཙོ་གནས་དབྱུང་གཏོང་རྒྱུའི་གྲོས་འཆར་གྱི་ཐོག་ལ་རྒྱབ་སྐྱོར་གྱི་འོས་གྲངས་མང་བ་ཐོབ་སྟེ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ལོ་རྒྱུས་སུ་བྱུང་མྱོང་མེད་པའི་གྲོས་ཚོགས་ཀྱི་ཚོགས་གཙོ་གནས་དབྱུང་བཏང་བའི་གནས་སྟངས་ཤིག་བྱུང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། Speaker of the House of the United States House of Representatives is hereby declared vacant. ཁ་སང་དེ་གཟའ་མིག་དམར་གྱི་ཉིན་ལ་ཨ་མི་རི་ཀའི་གྲོས་ཚོགས་ཚོགས་གཙོ་གནས་དབྱུང་བཏང་བ་འདི་ནི་ཨ་རིའི་ཆབ་སྲིད་ལོ་རྒྱུས་ཀྱི་ནང་ལ་ཐེངས་དང་པོ་བྱུང་བ་ཅིག་རེད་འདུག་དེ་ཡང་སྤྱི་མཐུན་སྲིད་དོན་ཚོགས་པའི་འཐུས་མི་གྲངས་མང་ཡིན་པ་གྲོས་ཚོགས་འོག་མའི་ཚོགས་གཙོ་ཁེ་ཝིན་མར་ཁ་ཐིའི་གནས་དབྱུང་གཏོང་རྒྱུ་ལ། ཁོང་དང་སྲིད་དོན་ཚོགས་པ་གཅིག་པ་ཡིན་པའི་ཧྥ་ལོ་རི་ཌ་ཡི་གྲོས་ཚོགས་འོག་མའི་འཐུས་མི་མེད་གྷེ་ཛི་ཡིས་གཟའ་ཟླ་བའི་ཉིན་ལ་གྲོས་ཚོགས་སུ་ཚོགས་གཙོ་གནས་དབྱུང་གྲོས་འཆར་ཞེས་པ་ཞིག་བཏོན་ཡོད་པ་དང་། གཟའ་མིག་དམར་གྱི་ཉི་མ་ཕྱེད་ཀའི་རིང་ལ་ཨ་མི་རི་ཀ་གི་གྲོས་ཚོགས་འོག་མའི་ནང་དུ་འོས་ཤོག་འཕེན་པ་དང་བགྲོ་གླེང་གནང་བ་སོགས་ཕྱི་དྲོ་ཆུ་ཚོད་5་པ་ཙམ་ལ་གྲོས་ཚོགས་ཚོགས་གཙོ་གནས་དབྱུང་གཏོང་རྒྱུའི་གྲོས་འཆར་དེ་ལ་རྒྱབ་སྐྱོར་བྱེད་པའི་འོས་ཤོག་མང་བ་ཐོབ་སྟེ། ཁེ་ཝིན་མར་ཁ་ཐིའི་གྲོས་ཚོགས་ཚོགས་གཙོའི་ལས་ཡུན་དེ་ཉི་མ་269་ཡི་རྗེས་འདི་ནས་མཚམས་འཇོག་བྱ་དགོས་བྱུང་ཡོད་འདུག་སྤྱི་ཟླ་དང་པོའི་ནང་ལ་ཁེ་ཝིན་མར་ཁ་ཐི་གྲོས་ཚོགས་ཚོགས་གཙོ་ལ་བསྐོས་པའི་ཆ་རྐྱེན་ལ་ཁོང་དང་སྲིད་དོན་ཚོགས་པ་གཅིག་པ་ཚོས་ཁོང་གི་ལས་ཀ་བྱེད་ཕྱོགས་ལ་མོས་མཐུན་མ་བྱུང་ན་གྲོས་ཚོགས་འཐུས་མི་གང་རུང་ཞིག་གིས་ཚོགས་གཙོའི་ལས་གནས་ནས་གནས་དབྱུང་གཏོང་རྒྱུའི་གྲོས་གཞི་འདོན་ཆོག་གི་ཡོད་པ་བཟོས་ཡོད་ཅིང་། ཡང་ཐེངས་འདིར་ཚོགས་གཙོ་གནས་དབྱུང་གཏོང་རྒྱུའི་གྲོས་འཆར་འདོན་མཁན་གྲོས་ཚོགས་འཐུས་མི་མེད་གྷེ་ཛི་ཡིས་གཙོ་བོ་དེ། ཚོགས་གཙོ་ཁེ་ཝིན་མར་ཁ་ཐི་ཡིས་གཞུང་དངུལ་འགྲོ་གྲོན་ཇེ་ཉུང་ལ་གཏོང་རྒྱུའི་ཁས་ལེན་དེ་ཁ་དན་ཚིག་ལ་གནས་མེད་པ་དང་། དམངས་གཙོ་ཚོགས་པ་ལ་རྒྱབ་རྟེན་བྱས་ཏེ་འཕྲལ་སེལ་གྱི་གཞུང་དངུལ་འགྲོ་གྲོན་གྱི་གྲོས་འཆར་དེ་ལ་རྒྱབ་སྐྱོར་བྱས་སོང་ཞེས་འདོད་པ་ཁེངས་གི་མེད་པ་རེད་འདུག་གྲོས་ཚོགས་འོག་མའི་ནང་དུ་འཐུས་མི་235་ཡོད་པ་ལས་འཐུས་མི་གྲངས་མ་ཟིན་ཡོད་པའི་ད་ལྟའི་གྲོས་ཚོགས་འོག་མའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་221་དང་། གྲངས་ཉུང་ཡིན་པ་དམངས་གཙོ་ཚོགས་པ་212་ཡོད། ཁེ་ཝིན་མར་ཁ་ཐིའི་གནས་དབྱུང་ལ་སྤྱི་མཐུན་ཚོགས་པའི་ནང་གི་མི་བརྒྱད་ཀྱིས་དམངས་གཙོ་ཚོགས་པ་དང་མཉམ་དུ་གནས་དབྱུང་གཏོང་རྒྱུ་ལ་རྒྱབ་སྐྱོར་བྱས་པས། མཐར་གནས་དབྱུང་གཏོང་རྒྱུ་ལ་འོས་ཤོག་216་དང་། གནས་དབྱུང་མི་གཏོང་བར་འོས་ཤོག་210་ལས་གནས་དབྱུང་གཏོང་རྒྱུ་ལ་འོས་ཤོག་དྲུག་གིས་མང་བ་ཐོབ་ཡོད་འདུག Is hereby declared vacant. ཁེ་ཝིན་མེ་ཁ་ཐི་ཡིས་གཞུང་དངུལ་འགྲོ་གྲོན་ལ་རྒྱབ་སྐྱོར་གྱིས་གཞུང་སྒོ་རྒྱག་མ་དགོས་པ་བྱུང་བ་ཡིས་གོ་གནས་ཤོར་ན་ཡང་འགྱོད་པ་མེད་པ་གཟའ་མིག་དམར་གྱི་ཉིན་ལ་བརྗོད་འདུག་སྤྱིར་ཁེ་ཝིན་མེ་ཁ་ཐི་ཡིས་དམངས་གཙོ་ཚོགས་པ་ལ་མཉམ་ལས་བྱས་པའི་རྐྱེན་གྱིས་གནས་དབྱུང་གི་ཉེན་ཁ་སླེབས་པ་ཡིན་པར་བཤད་ཀྱི་ཡོད་པ་དང་། དམངས་གཙོ་ཚོགས་པའི་ངོས་ནས་དེ་ནི་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་ལྟ་བ་མ་མཐུན་པ་ཡིན་པས། ཁོ་ཚོ་ནང་ཁུལ་ནས་སེལ་དགོས་པར་བརྗོད་བཞིན་པ་རེད། གཟའ་མིག་དམར་ཞོགས་པར་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འགོ་ཁྲིད་ཧེ་ཁིན་ཇེ་ཧྥི་རི་སི་ཡིས་ཁོང་དང་སྲིད་དོན་ཚོགས་པ་གཅིག་པ་ཚོ་ལ་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁེ་ཝིན་མར་ཁ་ཐིས་གནས་དབྱུང་གཏོང་རྒྱུ་ལ་འོས་ཤོག་འཕེན་དགོས་པའི་འབོད་སྐུལ་གྱི་ཡི་གེ་བསྐུར་ཡོད་ལ། དེའི་ནང་དུ་དམངས་གཙོ་ཚོགས་པས་སྤྱི་མཐུན་ཚོགས་པ་ཚོ་དང་མཉམ་དུ་མཉམ་ལས་བྱེད་འདུན་ཡོད་ན་ཡང་། སྤྱི་མཐུན་ཚོགས་པའི་ནང་གི་ལྟ་བ་མཐའ་ལྷུང་བ་ཚོས་མཉམ་ལས་བྱེད་རྒྱུའི་འདོད་པ་མེད་པས། སྤྱི་མཐུན་ཚོགས་པ་ནང་ཁུལ་གྱི་དམག་འཁྲུག་དེ་སྤྱི་མཐུན་ཚོགས་པ་རང་ངོས་ནས་མཇུག་སྒྲིལ་རྒྱུའི་ལས་འགན་ཡོད་ཅེས་བྲིས་ཡོད་པ་རེད་འདུག་གཟའ་འཁོར་སྔོན་མ་ནང་ལ་ཨ་མི་རི་ཀའི་གཞུང་དངུལ་འགྲོ་གྲོན་གཏོང་ཕྱོགས་ལ་སྲིད་དོན་ཚོགས་པ་གཉིས་ཀའི་ནང་དུ་མོས་མཐུན་མ་བྱུང་བས་དབུས་གཞུང་སྒོ་རྒྱག་པའི་ཉེན་ཁ་ཡོང་བའི་སྐབས་སུ། གྲོས་ཚོགས་ཚོགས་གཙོ་ཁེ་ཝིན་མར་ཁ་ཐི་གིས་སྣེ་ཁྲིད་དེ། གྲོས་ཚོགས་འོག་མའི་ནང་གི་སྤྱི་མཐུན་ཚོགས་པའི་འཐུས་མི་ཕལ་ཆེ་ཤོས་ཀྱིས་དམངས་གཙོ་ཚོགས་པའི་འཕྲལ་སེལ་གཞུང་དངུལ་འགྲོ་གྲོན་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་གྱིས། འབྱུང་འགྱུར་སྤྱི་ཟླ་11་གི་ཟླ་དཀྱིལ་བར་དུ་གཞུང་གི་འཛིན་སྐྱོང་མུ་མཐུད་དུ་གནང་ཐུབ་པ་བྱུང་ཡོད། ད་ལྟའི་ཆར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ལས་ཚབ་ལ་འཐུས་མི་ཕེ་ཊི་རིག་མེག་ཁེ་རི་བདམས་ཡོད་པ་དང་། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ཉིན་ལ་གྲོས་ཚོགས་འོག་མའི་ནང་གི་འཐུས་མི་གྲངས་མང་ཡིན་པའི་སྤྱི་མཐུན་ཚོགས་པས་གྲོས་ཚོགས་ཚོགས་གཙོ་འོས་འདེམས་བྱེད་རྒྱུ་ཡིན་པ་རེད་དེ། ཡང་ཁེ་ཝིན་མར་ཁ་ཐིས་བསྐྱར་དུ་གྲོས་ཚོགས་ཚོགས་གཙོའི་འོས་མི་ལ་བཞེངས་རྒྱུ་མིན་པར་བརྗོད་འདུག། ཡང་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་ཨ་མི་རི་ཀའི་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཐོག་ལ་འགལ་ཟླའི་རྩོད་གཞི་འདིའི་རྒྱུ་རྐྱེན་གཙོ་བོ་དེ་ནི་ཡུ་ཀེ་རེན་ལ་དམག་དོན་རོགས་རམ་གྱི་གནད་དོན་དེ་ཡིན་པ་དང་། འོན་ཀྱང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཡུ་ཀེ་རེན་ལ་མུ་མཐུད་ནས་དམག་དོན་རོགས་རམ་དེ་དག་གནང་རྒྱུ་ཡིན་ཞེས་གསུང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕ་ཝེལ་གྱིས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། ནུབ་ཕྱོགས་ཀྱིས་ཡུ་ཀེ་རེན་ལ་རོགས་རམ་གནང་རྒྱུར་འགྱུར་བ་ཏོག་ཙམ་ཕྱིན་པའི་རྣམ་པ་ཐོན་ཡོད། འོན་ཀྱང་སྲིད་འཛིན་བྷའི་ཌེན་གྱིས་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ལ་ཨུ་རུ་སུའི་བཙན་འཛུལ་འོག་ནས་ཡུ་ཀེ་རེན་ལ་སྲུང་སྐྱོབ་སྤྲོད་ཆེད་ཌོ་ལར་ཐེར་འབུམ་24མགྱོགས་པོ་གནང་དགོས་པར་རེ་སྐུལ་གནང་ཡོད་པ་རེད་ལ། འདས་པའི་གཟའ་མཇུག་ལ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱི་ནང་ལ་གཞུང་སྒོ་མ་བརྒྱབ་པའི་ཆུ་ཚོད་ཁ་ཤས་ཀྱི་སྔོན་ཙམ་ལ་ཉི་མ་45འི་རིང་གཞུང་གྲོན་ཞིག་ཆོག་མཆན་གནང་ཡོད་པ་རེད། འཕྲལ་སེལ་གྱི་གཞུང་གྲོན་དེའི་ནང་ལ་ཡུ་ཀེ་རེན་ཆེད་དུ་རོགས་དངུལ་ཚུད་མེད་པར་བརྟེན། སྲིད་འཛིན་བྷའི་ཌེན་གྱིས་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མི་རྣམས་ལ་རེ་སྐུལ་ཞུས་ཤིང་། འཐུས་མི་རྣམས་ཀྱིས་རོགས་རམ་གནང་བ་རྣམས་བེད་སྤྱོད་ཚད་ལྡན་བྱས་མིན་དང་དམག་ཡུན་རིང་པོ་དེ་འདྲར་རྒྱབ་སྐྱོར་གནང་རྒྱུ་སུན་སྣང་སྐྱེ་གི་ཡོད་འདུག། I hope my friends on the other side. ཆབ་སྲིད་ཚོགས་པ་ཕྱོགས་གཞན་གྱི་ང་ཚོའི་གྲོགས་པོ་རྣམས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གསུང་རྒྱུ་ངས་རེ་བ་བྱེད་ཀྱི་ཡོད། ཁོང་ཚོས་འོས་བསྡུ་གཞན་ཞིག་བྱས་ཏེ་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་བཤད་ཡོད། གནས་སྟངས་གང་འདྲ་ཞིག་བྱུང་ཡང་ང་ཚོས་ཡུ་ཀེ་རེན་ལ་རྒྱབ་སྐྱོར་འགྱུར་བ་མེད་པ་བྱེད་དགོས། གཟའ་ཟླ་བའི་ཉིན་མོར་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཁེ་རེན་ཇོན་ཕེར་གྱིས་ཨ་རིའི་རླུང་འཕྲིན་ཁང་ལ། སྐུ་ཞབས་བྷའི་ཌེན་འཛིན་སྐྱོང་ལ་ནང་ཁུལ་ནས་གནོན་ཤུགས་ཡོད་ཀྱང་ཡུ་ཀེ་རེན་ལ་རྒྱབ་སྐྱོར་འགྱུར་བ་མེད་པར་གནས་ཐུབ་རྒྱུར་དམ་བཅའ་བརྟན་པོ་ཡོད་ལ། ཉེ་ཆར་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་སི་ལོ་ཝ་ཀི་ཡ་ནང་ལ་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་མིན་གསུང་མཁན་གྱི་འགོ་ཁྲིད་ལ་འོས་ཤོག་ཐོབ་ཡོད་པར་བརྟེན་བློ་འཚབ་བྱེད་དགོས་པའི་འགྱུར་བ་ཞིག་བྱུང་ཡོད་པ་རེད། NATO alliance, it's ད་ལྟ་ནི་ནེ་ཊོ་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱི་མཐུན་ལམ་ཆེ་ཤོས་བྱེད་པའི་དུས་ཚོད་རེད། གང་ཡིན་ཟེར་ན་ང་ཚོའི་སྲིད་འཛིན་གྱི་འགོ་ཁྲིད་སྟངས་ལ་བརྟེན་ནས་ཡིན་པ་དང་། ང་ཚོའི་མཉམ་ལས་པ་དང་མཐུན་ཕྱོགས་ཚོ་དང་མཉམ་དུ་གནད་དོན་དེ་ཚོའི་སྐོར་ལ་གྲོས་བསྡུར་ཏན་ཏན་ཞུ་རྒྱུ་ཡིན། ངས་གོང་དུ་ཞུས་པ་ལྟར་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་གནས་སྟངས་ལ་དེས་ཕན་ཐོགས་བྱེད་ཀྱི་མེད་རེད་ཅེས་གསུངས་འདུག། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་རྒྱལ་ས་ཁིབ་ནང་ལ་ཡུ་རོབ་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་རྣམས་ལ་སྣེ་ལེན་གནང་བའི་ཐོག་ལ། མཐུན་སྒྲིལ་ནི་འགག་རྩ་ཆགས་ཡོད་ཅེས་གསུངས་འདུག། Але наша з вами перемога. ང་ཚོས་མཉམ་ལས་ཡག་པོ་ཇི་ཙམ་བྱས་ན་དེ་ལ་དཔག་པའི་ང་ཚོར་རྒྱལ་ཁ་ཐོབ་རྒྱུ་རེད། ང་ཚོས་མཉམ་དུ་རྩ་འཛིན་ལངས་ཕྱོགས་བརྟན་པོའི་སྒོ་ནས་མཉམ་ལས་བྱས་ན་དམག་མགྱོགས་པོ་མཇུག་སྒྲིལ་རྒྱུ་རེད། དམག་མཇུག་སྒྲིལ་ནས་ང་ཚོའི་མངའ་ཁོངས་བདག་དབང་བསྐྱར་གསོ་བྱེད་ཐུབ་རྒྱུ་དང་ཡུ་རོབ་ཁྱོན་ཡོངས་ལ་ཞི་བདེ་བརྟན་པོ་སོན་ཐུབ་རྒྱུ་རེད་ཅེས་གསུངས་འདུག། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནས་སྲིད་འཛིན་ཕུ་ཊིན་གྱི་མགྲིན་ཚབ་པས་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་བའི་རྣམ་པ་ཐོན་ཡོད་པས། ཨུ་རུ་སུའི་ནུབ་ཕྱོགས་རྒྱབ་སྐྱོར་བ་རྣམས་ཐང་ཆད་པའི་མཐོང་ཚུལ་བྱུང་ཡོད་པ་རེད་འདུག། དེའི་ཐད་ལ་ཕོ་བྲང་དཀར་པོའི་མགྲིན་ཚབ་པས་ལན་འདེབས་གནང་འདུག། And if Putin thinks he can outlast. གལ་སྲིད་ཕུ་ཊིན་གྱིས་ང་ཚོ་ལས་ལྷག་པ་དམག་ཡུན་རིང་པོ་རྒྱག་ཐུབ་ཀྱི་ཡོད་བསམ་ན་དེ་ནོར་འཁྲུལ་རེད། ང་ཚོས་ཡུ་ཀེ་རེན་ལ་རོགས་དངུལ་གསར་པ་གཞན་ཞིག་གསལ་བསྒྲགས་གནང་འཆར་ཡོད་པ་དེ་ནི་ཡུ་ཀེ་རེན་གྱི་མི་བློ་ཁོག་ཅན་ཚོར་མུ་མཐུད་ནས་རྒྱབ་སྐྱོར་མཚོན་གྱི་ཡོད། དེ་ནི་ང་ཚོའི་བརྡ་ལན་གཙོ་བོ་ཡིན་ཅེས་གསུངས་འདུག། That is Mr. Putin. We believe he's wrong. འོན་ཀྱང་དམག་སྐོར་དབྱེ་ཞིབ་པ་ཚོས་སྲིད་འཛིན་ཛེ་ལན་སི་ཀིས་སྣེ་ཁྲིད་པའི་ཕར་རྒོལ་དམག་གི་དམིགས་ཡུལ་ནི་ཨུ་རུ་སུས་བཙན་བཟུང་བྱས་པའི་ས་ཆ་རྣམས་ཟུར་རེ་རེ་བཞིན་དུ་འཕྲོག་རྒྱུ་ཡིན་ཀྱང་། རེ་བ་དང་སྔོན་དཔག་བྱས་པ་ལྟར་གྲུབ་འབྲས་མགྱོགས་པོ་སོན་རྒྱུ་མེད་པ་རེད་འདུག། The results have been disappointing. ཡུ་ཀེ་རེན་གྱི་དམག་ལ་རྒྱལ་ཁ་ཆེན་པོ་ཐོབ་མེད་ཙང་འདོད་པ་ཁེངས་པོ་བྱུང་མ་སོང་། མི་མང་པོས་དྲི་བ་ག་རེ་གཏོང་གི་ཡོད་རེད་ཟེར་ན། དམག་འདི་ག་འདྲས་བྱས་ནས་མཇུག་སྒྲིལ་རྒྱུ་རེད། ཡུ་ཀེ་རེན་གྱི་རྒྱལ་ཁ་སོན་རྒྱུའི་འཆར་གཞི་དང་རྣམ་གཞག་ག་རེར་གཞི་བཞག་གི་ཡོད་རེད་ཟེར་བ་དེ་རེད། མ་འོངས་པའི་ཟླ་བ་ཁ་ཤས་ནང་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་སྤྱིའི་རྒྱབ་སྐྱོར་མུ་མཐུད་དུ་གནས་རྒྱུར་དྲི་བ་དེ་ཚོ་གསལ་པོ་བཟོ་གི་རེད་དྲན་གྱི་ཡོད་ཅེས་བརྗོད་འདུག། འོན་ཀྱང་ཡུ་ཀེ་རེན་མི་མང་གི་སེམས་ཤུགས་ཆག་མི་འདུག་པས། གཟའ་མཇུག་ལ་གཏོར་རྒོལ་ཡང་སེ་ཡང་སེ་ཕོག་སའི་རྒྱལ་ས་ཁིབ་ནང་ལ་བཙན་འཛུལ་བྱུང་པ་ནས་བཟུང་རྒྱང་རྒྱུག་འགྲན་བསྡུར་ཐེངས་དང་པོ་ཚོགས་ཡོད་པ་རེད། རྒྱལ་ཁབ་ཀྱི་རྒྱལ་སྲུང་ཆེད་དུ་མ་དངུལ་བསྡུ་རྒྱུའི་རྒྱང་རྒྱུག་འགྲན་བསྡུར་ནང་ལ་མཉམ་ཞུགས་པ་5000བྱུང་ཡོད་པ་དང་། མང་པོ་ནི་དམག་མི་ཡིན་པ་དང་། ཁག་ཅིག་ནི་རྐང་པ་ལག་པ་མེད་པ་ཆགས་ཚར་ཡོད་པ་རེད། ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། ད་རེས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གིས་ཧེ་ཏི་ཡུལ་གྱི་ནང་ལ་ཁྲིམས་འགལ་རུ་ཚོགས་དེ་དག་སྟོབས་ཤུགས་ཇེ་ཆེར་ཕྱིན་ཏེ། བདེ་འཇགས་ཉེན་རྟོག་པའི་ཐོག་ལ་དཀའ་ངལ་ཆེན་པོ་ཞིག་བཟོ་བཞིན་པའི་གནས་སྟངས་འདི་ལ་གདོང་ལེན་བྱེད་རྒྱུར། ཁེན་ནི་ཡའི་འགོ་ཁྲིད་ཀྱི་འོག་ལ་རྒྱལ་ཁབ་ཕྱོགས་མང་གི་དཔུང་སྡེ་ཞིག་སྒྲིག་འཛུགས་བྱ་རྒྱུར་བཀའ་འཁྲོལ་གནང་ཡོད་པ་རེད། ཨ་མི་རི་ཀས་གྲོས་གཞི་འདི་བཏོན་པའི་རྗེས་ལ་རེས་གཟའ་ཟླ་བའི་ཉིན་མོ། རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་འཐུས་མི་རྒྱལ་ཁབ་13གྱིས་མོས་མཐུན་རྒྱབ་སྐྱོར་དང་། རྒྱ་ནག་དང་ཨུ་རུ་སུ་ཡུལ་གཉིས་ཀྱིས་ཕྱིར་བཤོལ་བྱས་པའི་ཐོག་ནས། ཧེ་ཏིའི་ནང་ལ་རྒྱལ་སྤྱིའི་དཔུང་སྡེ་ཞིག་སྒྲིག་འཛུགས་བྱ་རྒྱུར་མོས་མཐུན་བཀའ་འཁྲོལ་བྱུང་ཡོད་པ་རེད། འོན་ཀྱང་འཆར་གཞི་འདི་ལ་ཁ་གཏད་པ་ཚོས། ཁེན་ནི་ཡའི་བདེ་འཇགས་ཉེན་རྟོག་པ་དེ་དག་ནི་མི་གསོད་ཁྲག་སྦྱོར་དང་། སྡུག་སྦྱོང་མནར་གཅོད་ཀྱི་ནག་ཉེས་ཅན་དང་། ཧེ་ཏིའི་ཡུལ་སྐད་མི་ཤེས་པའི་དཔུང་སྡེ་ཞིག་གིས། ཧེ་ཏིའི་མང་ཚོགས་ཚོ་དང་འབྲེལ་གཏུག་བྱེད་ཐུབ་མིན་གྱི་ཐད་ལ་བློ་འཚབ་ཡོད་ཅེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་ཀེན་ནི་ཡས་འགོ་ཁྲིད་པའི་རྒྱལ་སྤྱིའི་དཔུང་སྡེ་འདི་ལ་ཨ་སྒོར་དུང་ཕྱུར་1གི་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་བདེ་འཇགས་ཉེན་རྟོག་པས་གསར་འགྱུར་བརྒྱུད་ལམ་ཞིག་གི་ལས་ཁུངས་དང་གསར་ཁང་དེ་དང་འབྲེལ་ཡོད་གསར་འགོད་པའི་ཁྱིམ་དུ་དྲི་ཞིབ་དང་སྔོག་བཤེར་བྱས་ཡོད་པ་དང་། རྒྱ་གར་གྱི་གཞུང་འབྲེལ་མི་སྣ་གཉིས་ཀྱིས་གསུངས་དོན་བྱས་ན། ཉེན་རྟོག་པའི་དྲི་ཞིབ་འདི་ནི་གསར་ཁང་འདི་ལ་ཕྱི་རྒྱལ་ནས་ཁྲིམས་འགལ་རོགས་དངུལ་སྤྲོད་ཀྱི་ཡོད་པའི་དོགས་གཞིའི་འོག་ལ་དྲི་ཞིབ་བྱེད་དགོས་པ་རེད། གཞུང་འཛིན་BJP་ཚོགས་པའི་མགྲིན་ཚབ་པས་གསུངས་དོན། चाइना से पैसा आकर यहाँ पर चाइना का एजेंडा चलाए अगर कोई पोर्टल। གལ་སྲིད་གསར་འགྱུར་བརྒྱུད་ལམ་ཞིག་གིས་རྒྱ་ནག་ནས་དངུལ་བླངས་ནས་རྒྱ་ནག་གི་ཁྱབ་བསྒྲགས་བརྒྱུད་སྤེལ་བྱེད་ཀྱི་ཡོད་པ་ཡིན་ན། འདི་ནི་རྒྱལ་ཁབ་འདིའི་ནང་ལ་བྱེད་ཆོག་གི་མ་རེད། གནས་ཚུལ་འདིའི་རིགས་དེ་སྔ་ཡང་བྱུང་ཡོད་ཀྱང་། ད་རེས་གསར་ཁང་འདི་ལ་རྒྱ་ནག་དང་ཨ་མི་རི་ཀ་ནས་འགྲོ་གྲོན་རོགས་དངུལ་སྤྲོད་ཀྱི་ཡོད་པའི་ཁུངས་སྐྱེལ་དཔང་རྟགས་གསལ་པོ་ཡོད། यहाँ पर प्रमोट करने के लिए। གནས་ཚུལ་ཐོན་གསལ་ལ་གཞིགས་ན། ཉེ་ཆར་ཕྱི་ཟླ་8པའི་ནང་ལ་ཨ་མི་རི་ཀའི་གསར་ཤོག་ནིའུ་ཡོག་ཊའིམ་སི་གིས་NewsClick་ཞེས་པའི་གསར་ཁང་འདི་ནི་རྒྱ་ནག་གི་ཁྱབ་བསྒྲགས་བརྒྱུད་སྤེལ་བྱེད་རྒྱུར་རྒྱལ་སྤྱིའི་བརྒྱུད་ལམ་གྱི་དྲ་བ་ཞིག་གི་ཆ་ཤས་སུ་ཨ་མི་རི་ཀའི་འབྱོར་ལྡན་པ་ནེ་ཝིལ་རོའི་སིང་གམ་ནས་འགྲོ་གྲོན་རོགས་རམ་བྱེད་ཀྱི་ཡོད་པའི་གསར་ཁང་ཞིག་ཡིན་པའི་གནས་ཚུལ་ཁྱབ་སྤེལ་བྱས་པའི་རྗེས་ལ། རྒྱ་གར་གཞུང་གིས་གསར་ཁང་འདིའི་ཐོག་ལ་དོགས་གཞིའི་འོག་དམ་དྲག་དང་དྲི་ཞིབ་ཀྱི་འགོ་འཛུགས་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་ཨ་མི་རི་ཀའི་ནང་ལ་ཧྥེན་ཊ་ནེལ་མྱོས་རྫས་དུག་རྫས་ཀྱི་དཀའ་ངལ་ཆེན་པོ་ཞིག་དང་འབྲེལ་ཡོད་སྨན་རྫས་བཟོ་རྒྱུར་མཁོ་བའི་རྫས་སྦྱོར་བཟོ་འདོན་དང་འགྲེམས་ཚོང་བྱེད་མཁན་རྒྱ་ནག་གི་ནང་ལ་རྟེན་གཞི་བྱས་པའི་བཟོ་ཚོང་ཁང་དེའི་ཐོག་ལ་ཨ་མི་རི་ཀས་དམ་དྲག་བཀོད་འདོམས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་ཁྲིམས་འཛིན་སྤྱི་ཁྱབ་པ་མེ་རིག་གྷར་ལན་གྱིས་གསར་འགོད་པར་གླེང་མོལ་གནང་སྐབས། ཁྲིམས་འགལ་མྱོས་བྱེད་དུག་རྫས་འདི་དག་གི་འབྱུང་ཁུངས་རྒྱ་ནག་ཡིན་པའི་ཉེས་འཛུགས་གནང་ཡོད་པ་རེད། ཁོང་གིས་གསུངས་དོན། And we know that this global fentanyl supply chain ང་ཚོས་ཤེས་རྟོགས་བྱུང་གསལ་ལ། ཨ་མི་རི་ཀའི་མི་མང་གི་ཚེ་སྲོག་ལ་གནོད་འཚེ་བྱེད་པའི་རྒྱལ་སྤྱིའི་ནང་ལ་ཧྥེན་ཊ་ནེལ་དུག་རྫས་ཁྱབ་སྤེལ་གྱི་དྲ་བ་འདིའི་འབྱུང་ཁུངས་རྒྱ་ནག་གི་ནང་ལ་རྫས་སྦྱོར་བཟོ་གྲྭ་དེ་དག་ཡིན་པ་ཤེས་རྟོགས་བྱུང་། དེར་བརྟེན་ནོར་སྲིད་ལྷན་ཁང་གི་དྲུང་ཆེ་གཞོན་པ་ཝཱ་ལེ་ཨན་ཏི་མོ་ཡིས། རྒྱ་ནག་དང་ཁེ་ན་ཌའི་ནང་ལ་རྟེན་གཞི་བྱས་པའི་ཁྲིམས་འགལ་མྱོས་བྱེད་དུག་རྫས་ཧྥེན་ཊ་ནེལ་ཉོ་ཚོང་བྱེད་མཁན་མི་སྒེར་དང་སྒྲིག་འཛུགས་28ཀྱི་ཐོག་ལ་ཨ་མི་རི་ཀའི་ནང་ལ་དངུལ་རྩིས་སྒྲིག་འཛུགས་དང་ཨ་མི་རི་ཀའི་མི་སེར་དང་མཉམ་དུ་ཚོང་འབྲེལ་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་ལས་རིམ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།